ད་དེ་རིང་ད་ང་ཁྲི་ཟུར་རིན་པོ་ཆེ་དབུ་མཛད་པའི་ད་ང་ད་ཞབས་པ་ཆོས་རྗེ་རེད། ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་མཁན་པོ་ཁྲི་པ་དབུ་མཛད་པའི་ད་མཁན་ལས་ཟུར། ཨ་ནི་ད་དགེ་བཤེས་དཔེ་ཁྲིད་གནང་མཁན་གྱི་མཁས་དབང་རྣམ་པ་ཚོ་བྱས། གཞན་ཡང་དེ་འབྲེལ་ཡོད་ཀྱི་ད་མི་དེ་ག་རོ་ཞིག་འདུག་ཕེབས་ཡོད་རེད། ད་ལོ་ཨ་ནི་དེ་སེ་འབྲས་ཚོ་ཞིག་ཁྱུག་ཙམ་བཅར་ཐུབ་ན་བསམ་བྱས། ཡང་ལྷོད་ལྷོད་བྱས་ནས་ཡོང་ཡག་གང་མི་འདུག་ད་ལོ་ཡར་རྒས་ཡོང་དུས་ཐང་ཤ་ཆད་ཀྱི་འདུག་ཡིན་ནའི་ད་དེ་གལ་ཆེ་ཤོས་ཤིག་བསྙེན་རྫོགས་སྒྲུབ་ཡག་ཅིག་འབྲས་སྤུངས་བྱས། དགའ་ལྡན་བྱས། སེ་ར་བྱས། དེ་དེ། ད་མང་པོ་དུ་འགྲོ་གི་མ་རེད། བྱས་ད་ག་ཚོད་ཐུབ་ཐུབ་ཞིག་སྒྲུབ་ཐུབ་ན་བསམ་པ་བྱས། དམིགས་ཡུལ་རུ་གཙོ་བོ་འདུག་སེ་ཡིན། ད་བློ་གསལ་གླིང་གྲྭ་ཚང་ཁོངས་ནས་དེ་ཡང་ད་ག་རེ་ཚན་རིག་འཛིན་གྲྭ་རེ་ག་རེ་ཅིག་བྱས་བྱས། འོ་ད་དེ་མར་འགྲོ་ཡག་བྱས་འདུག་སེ་རེད། ཨ་ནི་སྦེལ་ཀོ་པི་ལ་ཡ་སེར་སྨད་ཀྱི་ཆོས་ར་གསར་པ་བསྐྱོན་བྱས་དེ་སྒོ་འབྱེད་བྱས་བྱས། འོ་ད་འདུག་སེ། ཨ་ནི་བོད་ཀྱི་བོམ་བེ་ལ་ཡ་ད་ངས་ངོ་ཤེས་པ་དེ་འདྲས་ཀྱི་བོད་ཀྱི་ད་རྒྱ་གར་ཕལ་ཆེར་ད་མང་ཆེ་སློབ་ཕྲུག་རེད། ཅིག་ཤེས་ཡོན་ཅན་སློབ་ཕྲུག་དེ་འདྲའི་ད་ཧ་ལམ་མི་300་སྐོར་དེ་འདྲ་ཅིག་ལ་ཅིག་གི་ནང་ཆོས་ངོ་སྤྲོད་བྱས། སྔས་མ་ནས་དེ་བྱེད་བསྡད་ཀྱི་ཡོད་རེད། ཟླ་ཉིན་ཕལ་ཆེར་ལྡི་ལི་ལ་བྱས་པ་རེད། དོན་སྙིང་ཤ་ཅིག་གི་འོ་འདི་བྱས། འདི་དང་སྟབས་གཅིག་ཏུ་དེ་བྱ། འོ་འདུག་སེ་ཡིན། འདི་ཁྱེད་རང་ཚོ་ད་མཁན་པོ་ལས་ཟུར། ཨ་ནི་དགེ་བཤེས། ཁྱེད་རང་ཚོ་ད་བགྲེས་སོང་མང་པོ་ཅིག་དེ་ཐུག་བྱས། ང་ཞེ་དྲག་དགའ་པོ་བྱུང་། ཕྱོགས་གཅིག་ནས་བགྲེས་སོང་ཐུག་པའི་ཁ་ཐུག་ལ་ཡ། ཨོ་ད་ང་ར་ཡ་ད་པོར་ཏོ་དེ་འདྲ་ཆགས་ཡོད་རེད་བསམ་དྲན་ཡོང་གི་ཡོད། བྱས་བྱས་ད་ག་འདྲ། ད་བགྲེས་སོང་ཚོ་ཐུག་དུས་ཙ་ནས། ཨེ་ནི་ང་ར་ཡ་ད་ག་སོག་རེད། བོད་ཀྱི་པོར་ཏོ་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་ད་ཅིག་བཙན་བྱོལ་བ་ཆགས་ནས། དེ་ད་ལོ་ཡུན་འདིའི་རིང་ལ་ང་ཚོས་གཅིག་ནས་མོས་གུས་བྱས་ཡོད། གཉིས་ནས་བོད་གངས་ཅན་པའི་མོས་གུས་བྱས་བྱས། འདུག་ང་ཚོ་མི་ཚེ་སྐྱེལ་ཡིན་པ། ཨེ་ནི་ཁྲི་ཟུར་རིན་པོ་ཆེ་ངོས་ནས་ངས་གསུང་ཆོས་མང་པོ་ཞུས་པ་རེད། དངོས་གནས་དྲང་གནས་ཀྱི་དཔེ་བསྟན་པ་འཛིན་མཁན་ཧུར་ཐག་པ་ཐག་རྣམ་པ་རེད། རེད་དེ་མི་རིགས་ག་རེ་ཟེར་ན་ལ་དྭགས་རེད། བྱས་བྱས། བྱས་གང་ལྟར་ང་ཚོ་དེ་ཡི་དེ་གི་དངོས་གནས་དྲང་གནས་ཀྱི་མི་སངས་རྒྱས་ཀྱི་བསྟན་པའི་རྗེས་འཇུག་ལབ་དུས་མི་རིགས་ཀྱི་དབྱེ་བ་ཡོད་མ་རེད་ལ། ཨེ་ནི་ལྷག་པར་ད་ཅིག་ལ་དྭགས་དང་ཁུ་ནུ་རྒྱལ་རྒྱུད་དེ་ཡི་དེ་གི་གར་ཞ་ཁུ་ནུ་མོན་དེ་ཡི་དེ་ང་ཚོ་གང་ལྟར་ད་ཆབ་སྲིད་ཀྱི་ས་མཚམས་ཀྱི་ཐོག་ནས་མི་འདྲ་ཆགས་པ་རེད་མ་གཏོགས། གང་ལྟར་མི་རིགས་གཅིག་གྱུར་རེད་ལ། ཆོས་དང་རིག་གཞུང་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བྱས་ནས་ད་གང་ལྟར་དུས་ཡུན་འདིའི་རིང་ལ་ཡ་ཅིག་ཚང་མས་ཧུར་ཐག་པ་ཐག་གནང་བ་རེད། ཨེ་ནི་བགྲེས་སོང་ཚོ་ད་ག་ལེ་ག་ལེ་མི་ཚེ་ཕྱི་མའི་སྒང་ལ་འགྲོ་ཡག་རེད། ཨེ་ད་མི་ཚེ་ཕྱི་མའི་སྒང་ལ་ཡ་དགོངས་པ་བཞེས་དུས་ང་ཚོ་མི་ཚེ་འདིའི་རིང་ལ་དུས་ཚོད་དཀའ་ལས་ཁག་པོ་ཞེ་པོ་ཅིག་གི་རིང་ལ་ཡ་ང་ཚོ་ཚང་མ་ལོག་གི་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་གངས་ཅན་གྱི་བདེན་དོན་འདིའི་ཐོག་ལ་ཡ་ཚང་མས་ཅིག་བློ་གཅིག་སེམས་གཅིག་བྱས་ནས་ཧུར་ཐག་པ་ཐག་བྱས་པ་ཡིན་དུས་ཙང་ནས་དགེ་བ་རླབས་ཆེན་པོ་བསགས་ཡོད་རེད། དེ་འདྲའི་གི་དགེ་བའི་མཐུ་ལ་བརྟེན་ནས་ང་ཚོ་ཚང་མ་ལོ་ཚེ་རབས་ནས་ཚེ་རབས་འབྲལ་མེད་ཀྱི་ཐོག་ནས་གང་ལྟར་ཅིག་སྤྱི་སྒོས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། ཁྱེད་རང་ཚོ་བགྲེས་སོང་ཚོ་བློ་བདེ་པོ་བྱས་བཞུགས་ཨ། ཤེས་སོང་ང་། ང་རས་འདུག་བསམ་བཏང་གི་ཡོད། ད་ལོ་ཡར་རྒས་ནས་82 83སླེབས་བསྡད་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་བ་བྱས་བསྡད་པ་རེད། རེད་དེ་ཡིན་ནའི་ང་ཚོ་མི་རྒོད་བཅའ་ཡག་གི་ཆ་ནས་བསམ་བློ་བཏང་ན། བཙན་བྱོལ་ལ་སླེབས་ནས་རྐྱེན་ངན་གྲོགས་ལ་ཤར་བའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཨ་ནི་མི་བགྲེས་སོང་གཙོ་བོར་གྱུར་པའི་ཁྱེད་རང་ཚོས་ད་དངོས་གནས་ཅིག་མི་རྒོད་བཅས་ནས་ཡོད་བསྡད་པ་དེ་ད་སོ་སོ་རང་ཉིད་དགའ་བ་སྒོམ་ཡག་དང་ཨ་ནི་རྗེས་སུ་ཡི་རང་གི་ཐོག་ནས་ཅིག་དགེ་བ་བསྔོ་ཡག་དེ་དགོངས་པ་བཞེས་དགོས་རེད། ཨ་ནི་དེ་ནས་ཁྱེད་རང་ཚོ་བླ་སྤྲུལ་ཅིག་གཞོན་སྐྱེས་མང་པོ་ཅིག་ཡོད་རེད། ད་ཁོ་ཆོས་ཉིད་རེད། མི་རབས་རྒན་པ་དེ་དེ་འདུག་ག་ལེ་ག་ལེ་རྫོགས་འགྲོ་གི་རེད། ད་སངས་རྒྱས་ཀྱི་བསྟན་པ། དཔེར་ན་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2500ལྷག་ཕྱིན་བསྡད་ཡོད་རེད། མི་རབས་མང་པོ་བརྗེས་ཚར་རེད། རེད་དེ་ཡིན་ནའི་སངས་རྒྱས་ཀྱི་བསྟན་པ་དེ་མུ་མཐུད་འདུག་སེ་བསྡད་བསྡད་ཀྱི་ཡོད་རེད། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡི་དེ་གི་མི་རབས་དེ་རྫོགས་ཚར་རེད། རེད་དེ་ཡིན་ནའི་དེ་ཡི་དེ་གི་ལེགས་བཤད་དེ་ཡི་དེ་དུས་ད་ལྟ་ཡིན་ནའི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་པ་མེད་པ་བྱས་ནས་ད་འཛིན་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་གཞོན་སྐྱེས་ཚོས་ད་སངས་རྒྱས་ཀྱི་བསྟན་པ་མི་རབས་ནས་མི་རབས་མུ་མཐུད་ནས་ད་ཅིག་དངོས་གནས་ཅིག་སྤུས་དག་པོ་ཞིག་འདུག་སེ་བསྡད་ཐུབ་ཡ་ཅིག་ཚང་མས་ནི་འདུན་པ་སྐྱེ་དགོས་རེད། དེ་ཅིག་ཞུ་སྙིང་འདོད་སོང་། མ་གཞི་ད་སང་ཉིན་དེ་ཡང་ད་མི་མང་གི་སྤྱི་སྤྱོད་བཀའ་ཆོས་བྱ་བྱ་འདུག་སེ་ཡིན། དེ་དུས་སྐད་ཆ་ཡོང་གི་རེད། ད་ངས་ནམ་རྒྱུན་བོད་ཀྱི་སངས་རྒྱས་པའི་ཆོས་བརྒྱུད་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་སྤོབས་པ་མཐོན་པོའི་ཐོག་ལ་ངས་དེ་བཤད་བསྡད་ཀྱི་ཡོད་རེད། དེ་འདྲའི་གི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་ལེགས་བཤད་དངོས་གནས་དྲང་གནས་ཀྱི་དེ་རིང་ཁ་སང་དུས་རབས་21པའི་ནང་ལ་ཡིན་ནའི་ཤེས་ཡོན་གྱི་ད་ལེགས་བཤད་རྨད་དུ་བྱུང་བ་ཡིན་བསྡད་པ་ཅིག་གི་ཆགས་ཀྱི་འདུག་བ། དེ་འདྲ་དེ་དངོས་གནས་ཅིག་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་ནས་མར་ཨེ་ནི་མི་དགེ་རྒན་གྱིས་འགྲེལ་བཤད་སྐྱོན། ཨེ་ནི་སོ་སོ་ཆོས་རའི་ནང་ལ་ཡ་གཞན་ལུགས་དགག་པ་རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་ཟེར་དགག་བཞག་སྤོང་གསུམ་གྱི་ཐོག་ནས་སློབ་གཉེར་རྒྱབ་བྱས་རེད་བ། བླ་མས་གསུང་གི་ཟེར་ཨེ་ནི་སྒྲུབ་བྱེད་ཕར་ཤག་ཤག་བཤད་ཡ་མེད་བསྡད་པའི་བཟོ་འདྲ་དེ་མ་རེད། གཞུང་ཆེན་ལྟ་མཁན་དེ་ཡིས་དེ་གི་འོ་ད་དགག་བཞག་སྤོང་གསུམ་གྱི་ཐོག་ནས་ཨེ་ནི་རང་ལུགས་དུ་མ་ད་གཏན་ལ་ཕབ་བྱས། བྱས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཅིག་འཛམ་བུ་གླིང་འདི་སྒང་ལ་ང་ཚོ་ངོམ་ཡག་བྱེད་ཡག་དེ་གི་ཕ་གི་ད་དངོས་གནས་ཅིག་འཛིན་སྐྱོང་བྱེད་མཁན་དེ་ཕར་འདུག་སེ་བཏགས་དོན་རུ་བཙལ་རེ་ཡིན་ན་ང་ཚོ་བཤད་གྲྭ་ཁག་དེ་ཡིན་དེ་རྐྱང་རྐྱང་རེད་ཤག་དགེ་ལུགས་ཆ་བཞག་ན་ཨ་ནི་སེ་འབྲས་དགེ་གསུམ། ཨ་ནི་ད་བཀྲ་ཤིས་ལྷུན་པོ་ག་ལ་གང་འཚམ་ཡོད་རེད། ཡིན་ནའི་ད་གཙོ་བོ་སེ་འབྲས་དགེ་གསུམ་རེད། ཞེ་དྲག་ཡག་པོ་རེད་ད། དངོས་གནས་དྲང་གནས་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ད་ང་དཔེར་ཆ་བཞག་ན་ཞིབ་ཏུ་ཤེས་ཀྱི་ཡོད་མ་རེད། ཡིན་ནའི་དེ་དོ་སྣང་བྱས་བྱས་ད་ཕྲན་བུ་ཕྲན་བུ་རྒྱུས་ཡོད་རུ་ཆགས་བསྡད་དུས་ཙང་ནས་འོ་ད་ཅིག་འཛམ་བུ་གླིང་འདིའི་སྒང་གི་ཚན་རིག་པ་གཙོ་བོར་གྱུར་པའི་ཅིག་མཁས་དབང་དེ་འདྲས་སུ་འདྲ་ཞིག་ཐུག་པ་ཡིན་ནའི་རང་ཅིག་ཞུམ་མི་དགོས་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དང་བགྲོ་གླེང་གོ་བསྡུར་བྱ་ཡ་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཆགས་སྡང་གི་ཨ་ནི་ཉོན་མོངས་པའི་འཁྲུག་ཆ་དེ་འདྲ་ཅིག་ཐོག་ནས་ད་ཚང་མ་ལོག་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ། མི་རང་ཉིད་ཀྱིས་ད་སྡུག་བསྔལ་རྒྱུན་མ་ཆད་པ་ཅིག་བཟོས་བསྡད་ཡ་ཅིག་དེ་འདྲ་ཆགས་ཀྱི་འདུག་བ། ཟེར་ད་དེ་འདྲ་ཅིག་དུས་ཚོད་དེ་ངས་རྟག་པར་བཤད་བསྡད་ཀྱི་ཡོད། རྒྱ་གར་གྱི་གནའ་རབས་ཀྱི་ད་རིག་གཞུང་ ཅིག་འཚེ་བ་མེད་པ་ཟེར་ཡ་དེ་དང་འཚེ་བ་མེད་པ་ཟེར་ཡ་དེ་ཡག་པོ་བྱུང་བ་ལ་ཨ་ནི་བྱམས་བརྩེ་སྙིང་རྗེ་དགོས་ཀྱི་ཡོད་རེད། བྱས་ཙང་ཨ་ཧིམ་ས་ཡག་པོ་བྱུང་བ་ལ་ཡང་ཀ་རུ་ན་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་དེའི་སྨོན་ལམ་བརྒྱབ་ནས་ཡར་རྒྱས་གཏོང་ཡ་གཅིག་པོ་མ་ཡིན་པ་བློ་སྦྱངས་ནས། སེམས་ཁམས་རིག་པ་ཡག་པོ་ཅིག་ཤེས་པའི་ཐོག་ནས་བློའི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་ཤེས་པ་བྱས་བྱས་བློ་ལ་འགྱུར་བ་གཏོང་ཡག་དེའི་དེ་འགྱུར་བ་གཏོང་ཡག་དེ་སྨོན་ལམ་རྒྱབ་དད་པ་གཅིག་པོ་མ་ཡིན་པ་རྒྱུ་མཚན་བསམ་བློ་བཏང་ནས། འོ་ད་དེ་ལ་ཡང་ང་ཚོ་ད་ཅིག་ཚད་མ་རིག་པའི་ཐོག་ནས་དེ་འདུག་རྩད་གཅོད་ཞིབ་འཇུག་བྱ་དཔེ་རུ་གལ་ཆེན་པོ་རེད་འདུག་བ། བྱས་ཙང་ངས་དེ་དེར་སྐྱེ་ས། རྒྱ་གར་ཚོ་ད་ཕ་མེས་ནས་ཡོད་བསྡད་པའི་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་། སེམས་ཁམས་རིག་པ། ད་ག་ནང་བཞིན་གྱི་ཨེ་ནི་ཚད་མ་རིག་པ། དེ་ཚོའི་གྲས། ག་ཚོད་ད་འཆད་བྱའི་གཞུང་ད་ཕལ་ཆེར་ཆོས་དང་འབྲེལ་རེད། ད་གཞུང་རེད་དེ། དེའི་བརྗོད་བྱ་ངོ་བོ་བརྗོད་བྱ་དེ་ཁོ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས། ད་འདི་ང་ཚོ་སློབ་སྦྱོང་བྱེད་ཡ་ད་ཨེ་ནི་ད་རྒྱ་གར་ནང་ལོགས་ལ་འདིའི་ཐོག་ནས་གནའ་རབས་ཀྱི་ཤེས་ཡོན་འདི་བསྐྱར་གསོ་བྱེད་ཡ་ཅིག་ངས་འདི་འབད་རྩོལ་བྱས་བཤད་བསྡད་ཀྱི་ཡོད་རེད། ད་འདིའི་ཅིག་བསྐྱར་གསོ་བྱེད་ཡ་སྐད་ཤེས་ས་ནས་ད་རིམ་པས་རིམ་པས་ཀྱི་ད་རྒྱ་གར་ནང་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ས་ད་འདིའི་འདི་ཡག་པོ་ཅིག་འདུག་ཆགས་ཡོང་ན། ད་རྒྱ་གར་གྱི་གནའ་རབས་ཀྱི་ད་ཤེས་ཡོན་བསྐྱར་གསོ་བྱེད་ཡག་གི་ནང་ལ་ངོ་ཐོག་ད་འགན་འཁྱེར་མཁན་དེ་ཁྱེད་རང་ཚོ་དེ་གཞུང་ཆེན་པོ་ཏི་ལྔ་ལ་ཡ་སློབ་གཉེར་བརྒྱབ་པའི་ད་མཁས་དབང་དེ་རེད་མ་གཏོགས་གཞན་རེ་ས་གང་ཡང་ཡོད་མ་རེད། བྱས་ཙང་ཀ་ཁྱེད་རང་ཚོ་འདི་དགོངས་པ་བཅངས། ཨ་ནི་ཧུར་ཐག་གནང་ཤོག་འོ་དེ་ཅིག་ཞུ་སྙིང་འདོད་སོང་། ཨེ་འདི་ནས་ད་དེར་དེ་དཔལ་ལྡན་འབྲས་དཀར་སྤུངས་པ། ད་བོད་གངས་ཅན་གྱི་ཧ་ལམ་པའི་ནཱ་ལེནྡྲ་གཉིས་པ་ཟེར་ནས་དེ་འདྲས་གསུང་ཡག་གི་ད་གདན་ས་ཆགས་བསྡད་ཡོད་རེད། ཨེ་ནི་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་ནས་བཟུང་ཅིག་གི་གང་ལྟར་སེ་འབྲས་གཉིས་དང་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཆགས་བསྡད་པ་ཞིག་རེད་དེ་ཤག་དགེ་འདུན་རྒྱ་མཚོ་འབྲས་སྤུངས་ཀྱི་མཁན་པོ་གནང་། དེ་ནས་སེ་རའི་མཁན་པོ་གནང་འདུག་ཟེར་ནས་ད་གང་ལྟར་རྒྱལ་དབང་སྐུ་ཕྲེང་རིམ་བྱོན་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་འདུག་སེ་རེད། དེ་རིང་ང་དེ་འབྲས་སྤུངས་ལ་ཚར་ཅིག་སླེབས་པ་རེད། ཞེ་དྲག་དགའ་པོ་བྱུང་། ཚང་མ་ལོག་ལ་ཡ་འཚམས་འདྲི་ཡོད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་བྱས་ན་སང་ཉིན་མཇལ་ཡོང་། ཨོ། དེ་ཡང་འདྲ་ནམ་རྒྱུན་ཡོད་ད་དགའ་ལྡན་ལྔ་མཆོད་ལ་ནམ་རྒྱུན་ག་གནང་དགོས་རེད། ཁྱེད་ཚོ་ནི་ག་གནང་གི་ཡོད། ནམ་རྒྱུན་ཕྱག་ཆེན་ཞིག་གནང་ཡག་རོ་ག་ཡོད་རེད། ཨོ། ཨོ། དེ་ཁྱེད་རང་ཚོ་ཞོགས་ཀས་ཚུགས་བཞག་གི་རེད་བ། ག་ཨོ། ལོ་གཅིག་བཞག་འདྲ། སེ་ར་ལ་སྐབས་གཅིག་ལྔ་མཆོད་ཁེལ་བ་ཡིན་ན་གཅིག་བྱས་ནི། ངས་དེ་ལེགས་བཤད་སྙིང་པོ་འདོན་ཡག་ཅིག་བྱས་པ་ཡིན། ད་ཡིན་ནའི། ང་ཡོང་ཐུབ་ཡག་ཡོད་མ་རེད། ཞོགས་ཀས་བཀའ་ཆོས་བྱས། ཨ་ནི། དགོང་དག་ཨ་ནི། དགའ་བོ། སྐྱིད་ཉལ་རྒྱབ་ནས་བསྡད་ཡག་ཡིན་ད། བྱས་སོང་། འདུག་སེ་བྱས། བྱས་ན་ཡིན་ན་འགྲིག་གི་འདུག་ཁྱེད་རང་ཚོ་དེ་དམིགས་བསལ་གང་འདྲ་དེ། ད་མི་ཞོགས་ཀས་མི། ད་གི་མང་ཆེ་ཚོགས་ཀྱི་རེད། ཨིན་དེ་ནས་མ་ག་ས་ཅིག་དེ་རྗེ་རིན་པོ་ཆེ་གསང་བའི་རྣམ་ཐར་བས་ཨོ། ཨིན་འདི་འགྲིག་གི་འདུག་བ། ཟེར་ང་དེ་མ་གི་ཨེ་ནི་ཅག་མོ་གོ་བྱས། ཨིན་ཕ་གི་དགའ་ལྡན་ལྔ་མཆོད་ཀྱི་དུས་ཚིགས་དང་བསྟུན་ནས་ད་སང་ཉིན་དེ་ཨེ་ནི་སེར་སྐྱ་མང་ཚོགས་ཆོས་འབྲེལ་ཞིག་བྱས་ན་བསམ་པ་ཞིག་འདུག་སེ་ཡིན། དེ་སང་ཉིན་ཕ་གི་ས་ཆ་གོ་ཡུལ་ཉམས་ཡག་བྱས་བྱས་འདི་བློ་གསལ་གླིང་གི་ཆོས་ར་ནང་བྱས་རེད་པས། རེད་པས། ཨ་འདུག་སེ་ཡིན། ཨེ་ནི་སང་ཉིན་ཕ་གི་མཇལ་གི་རེད། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།